འོ་ལགས་སོ། འདིར་ཕེབས་པའི་ད་བླ་མ་སྐྱེས་བུ་དམ་པ་རྣམས་ལ་ད་གུས་འདུད་དང་འཚམས་འདྲི་སྔོན་དུ་བཏང་ནས། ད་གི་ཆི་ཟིག་ཞུ་རྒྱུ་ཡིན་ཟེར་ན། འོ་ད་གི་ད་སྤྱིར་ན་གྲྭ་བཙུན་སྔགས་གསུམ་གྱི་ཀུན་སྤྱོད་ཡར་སྐུལ་གི་ཕྱོགས་ནས་ཟེར་དགོས་འདི་ད་ཡིན་ན། ད་སྤྱི་ཁྱབ་གི་ང་ཅག་གི་འདིའི་སྟོན་པ་ཐུགས་རྗེ་ཅན་གྱི་ནི་བསྟན་པ་འདི་ལ་བསམ་བློ་བཏང་ནའང་ནི་དེ་ཅིག་ལྷོ་རྒྱུད་ནང་བསྟན་གྱི་ཆོས་ལུགས་དང་། དེ་གི་རྒྱ་རྒྱུད་ནང་བསྟན་གྱི་ཆོས་ལུགས་དང་། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཟེར། ཆོས་ལུགས་རྣམ་པ་གསུམ་འདྲ་ཟིག་ཡོད་གི། ད་དེའི་ནང་ནས་ཡང་ནི་ཅིག་ཀུན་སྤྱོད་དང་འདི་ཚོའི་ཐད་ནས་བསམ་བློ་བཏང་ཡོང་ན། ལྷོ་རྒྱུད་ནང་བསྟན་གྱི་ཆོས་ལུགས་དེ་ཅིག་ཀུན་སྤྱོད་གི་ཚད་གཞིའི་ཐོག་ནས་ཁ་རྩང་དེ་རིང་འདྲ་ཟིག་ན་ཅིག་ཡ་ར་བཟང་ཤོས་འདྲ་དེ་ཡིན་རྒྱུ། དེའི་འཕྲོ་ནས་རྒྱ་རྒྱུད་ནང་བསྟན་གྱི་ཆོས་ལུགས་དེ་ཅིག་དེ་ཙམ་དང་ནི། དེ་ནས་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདྲ་ཡིན་ན་ཀུན་སྤྱོད་གི་ཕྱོགས་ནས་ད་ཅིག་ཧ་ལ་ཅང་ཁ་རྩང་དེ་རིང་གི་གནས་སྐབས་ན་དེ་གསུམ་གྱི་ནང་ནས་ཚད་གཞི་གི་བསམ་བློ་བཏང་ན། ཅིག་ཀུན་སྤྱོད་གི་ཕྱོགས་ཞན་ས་འདྲ་འདྲ་དེ་མོ་ཟིག་གི་ཕྱོགས་འཇོག་དགོས་རྒྱུ་དེ་དང་ནི། དེ་བཞིན་དུ་ཅིག་བོད་བརྒྱུད་ནང་བསྟན་གི་འདི་ཡིན་གྱི་ཅང་ཟིག་ན་འདིའི་ཕྱོགས་ལ་ཡང་ནི་སྔོན་མ་ཅིག་ལོ་རབས་80་བའི་ནང་ད་ངར་ཆ་ལ་ནི་ཆོས་ལུགས་སུ་ར་ལྷོད་ཡངས་བྱུང་བའི་གནས་སྐབས་དེའི་ཐ་ཚོ་འདྲ་ཟིག་གི་ཅིག་བླ་མ་དང་གྲྭ་པ་ཐམས་ཅད་གི་ནི་ཀུན་སྤྱོད་དེ་དང་ནི། ཁ་རྩང་དེ་རིང་2021་གི་ནི་དེ་འདིའི་ནང་གི་ནི་དེ་ཀུན་སྤྱོད་དེ་ཚོའི་ཕྱོགས་འདྲ་ཟིག་ག་བསམ་བློ་བཏང་འོང་རྒྱུ་ཅང་ཟིག་ན། ད་ཀུན་སྤྱོད་འདིའི་ཐོག་གི་ཅིག་ཇེ་ཞན་ཇེ་ཞན་ཇེ་ངན་ཇེ་ངན་ཟེར་ནི་འདྲ་ཟིག་གི་ནི་ད་དེ་མར་ཇེ་ངན་ན་འགྱོ་དགོས་ནི་དེ་མོ་འདྲ་ཟིག་འུ་རེད། དེ་དེ་ཡིན་ནས་བཟུང་སྟེ་ཐམས་ཅད་གང་གི་ནི་དེ་འདིའི་ཕྱོགས་འདྲ་ཟིག་ཡིན་ན་བསམ་བློ་བཏང་ཡི་ཁྱེར་འོང་ནི། ད་ཁ་རྩང་དེ་རིང་གི་འདིའི་བྱ་བ་སྒྲུབ་ཕྱོགས་དང་འདིའི་ཚོགས་འདུ་འདི་འཚོགས་རྒྱུ་འདི་ཆི་ཟིག་གི་དོན་དག་རེད་ཟེར་དུས། གྲྭ་བཙུན་སྔགས་གསུམ་གི་ནི་ཀུན་སྤྱོད་གི་ཕྱོགས་དེ་ལ་ནི་ཅིག་དེ་བྱ་བ་དང་ལས་ཀ་ཟིག་ཏུ་སྒྲུབ་ཁྱེར་འོང་ནི། ཁ་ཚ་དགོས་གཏུག་གི་དེའི་ཕྱོགས་བསམ་བློ་བཏང་ཁྱེར་འོང་ནི་དེ་ཡེད་རྒྱུ་ཅན་པོ། འོ་དེ་མོ་འདྲ་འདྲ་ཡིན་གི་ཡོད་དུས་དེ། འདིའི་ཕྱོགས་ནས་ཡང་ནི་རང་རང་སོ་སོ་ནི་དེ་གྲྭ་པ་དང་བཙུན་མ་ཡིན་ནའང་ནི་དེ་གྲྭ་པ་དང་བཙུན་མ་ཚད་ལྡན་ཟིག་ཡེད་རྒྱུ་ད་ཧ་ཅང་གལ་ཆེ་གོ་ནི་རེད་མ་གཏོགས། སྟོན་པ་ཐུགས་རྗེ་ཅན་གྱིས་ཡང་གང་ཞིག་རབ་ཏུ་བྱུང་ཡང་ཡོན་ཏན་སྣོད་མ་གྱུར། སྐྲ་དང་ཁ་སྤུ་བྲེགས་ཀྱང་དགེ་སྦྱོང་ཚུལ་མ་ཞུགས། རབ་བྱུང་དེ་ནི་རབ་བྱུང་མ་ཡིན་ཁྱིམ་པའང་མིན། ཆུ་མེད་ཁྲོན་པ་རི་མོའི་མར་མེ་ཇི་བཞིན་ནོ་ཟེར་ཁྱེར་འོང་གསུང་བོ་རྒྱུ་ཅན་པོ། ད་རབ་ཏུ་བྱུང་བའི་ཕྱོགས་དང་བཙུན་མའི་ཕྱོགས་འདྲ་ཟིག་ཡིན་ན། འོ་དགེ་ཚུལ་སློང་གི་སྡོམ་པ་ཟིག་རྒྱུད་ད་བླངས་བཏང་ཡོད་ནི་ཨེ་རེད་ཟེར་ན། དགེ་ཚུལ་སློང་གི་སྡོམ་པ་ཟིག་རྒྱུད་ད་བླངས་བཏང་ཡོད་ནི་འདྲ་འདྲ། ད་ཅིག་ལམ་བསླབ་པ་གསུམ་མ་ཉམས་ལེན་ལུང་ཆེན་སྡེ་སྣོད་གསུམ་ལ་འཆད་ཉན་ལ་སོགས་པ་དེའི་ཕྱོགས་ནས་བྱ་བ་དེ་སྒྲུབ་དགོས་ནི་རེད་ཟེར་ན། ཅིག་མང་ཆེ་བ་ཟིག་གི་ནི་ཁ་རྩང་དེ་རིང་གི་ཕྱོགས་འདི་ན་ནི་འདིའི་བྱ་བ་འདི་སོགས་སྒྲུབ་རྒྱུ་དེ་ཇེ་ཉུང་ཇེ་ཉུང་ཇེ་དཀོན་ཇེ་དཀོན་ན་འགྱོ་དགོས་ནི་འདྲ་དེ་ད་ནི། འོ་དེ་བཞིན་དུ་ནི། ཅིག་འཇིག་རྟེན་ཁྱིམ་པའི་ཕྱོགས་ཀྱི་བྱ་བ་ཅན་པོ་དེ་མི་འདྲ་ཟིག་ཡིན་ན་ནི་དེ། བན་དེ་ཟིག་ཡིན་བཞག་རྒྱུ་ཅང་ཟིག་ཡིན་ན་བཙུན་པ་ཟིག་ཡིན་ནའང་ནི་ད་རབ་བྱུང་ཡིན་ཟེར་གོ་ནི་ཡུལ་སྡེ་བ་སོགས་ཁྱོད་ཁོ་རབ་བྱུང་གི་གྲྭ་པ་འཇོག་གི་ཡོད་ནི་ཟིག་རང་གི་ཡང་ཁོ་རབ་ཏུ་བྱུང་བ་ཡིན་ཟེར་གྱི་རུང་ནི་དེ་ཡིན་ནའང་ནི། དོན་གྱི་བྱ་བ་ལས་ཀ་གི་ཐོག་གི་རབ་ཏུ་བྱུང་བའི་བྱ་བ་དེ་ཅིག་ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱ་སྟེ། བསམ་སྟངས་བློ་དང་ལྡན་པ་ཡི་ལུས་ལ་སྙིང་པོ་བླང་བར་བྱ་ཟེར་གྱི་རུང་བྱ་བ་སྒྲུབ་རྒྱུ་ངོ་མ་བོ་དེ། སྤོང་བ་བསམ་གཏན་དང་ཀློག་པ་ཐོས་བསམ་ལ་སོགས་པ་དེ་མོ་གི་ཐོག་གི་ཁྱེད་རང་རང་སོ་སོ་ནས་བྱ་བ་སྒྲུབ་དགོས་རྒྱུ་ཡིན་ནའང་ནི། ད་དེ་ད་རྒྱབ་འགལ་འདྲ་ཟིག་གི་ཕྱོགས་གི་ནི་དེ་འཇིག་རྟེན་ཁྱིམ་པའི་བྱ་བ་འདྲ་མི་འདྲ་རྣམ་པ་སྣ་ཚོགས་པ་ཟིག་སྒྲུབ་ཁྱེར་འོང་ནི་དེའི་ཕྱོགས་ག་ནི། དེ་ཅིག་ཚོང་སོ་ནམ་གི་བྱ་བ་སྒྲུབ་ཟེར་གོ་ནི་འདྲ་དེ་ད་ནི་ད་ཕྱུགས་ལུག་འཚོ་སྐྱོང་ལ་སོགས་པ་མདོར་ན་འདི་ན་ཅིག་བྱ་བ་ལས་ཀ་འདྲ་མི་འདྲ་མང་བོ་ཟིག་གི་ཐོག་ནས་ནི་རབ་ཏུ་བྱུང་བ་འདི་ཅིག་གི་ཀུན་སྤྱོད་གི་ཐོག་ན། མི་རེ་ས་ཧ་ལས་པའི་མང་བོ་ཟིག་ད་ཁྱེད་རྣམ་པ་ཡོངས་སུ་རྫོགས་པའི་ཁ་རྩང་ཚོ་བཀའ་སློབ་ལམ་སྟོན་གནང་ནོ་ནང་ན་གསུང་གི་ཡོད་རྒྱུ་དེ་འདྲ་འདྲ་རེད། དེ་ཡིན་ནས་བཟུང་སྟེ་ནི་དེའི་ཕྱོགས་དེ་ད་ཅིག་འབད་པ་ཆེ་ཐང་གི་སྒོ་ནས་ནི་འདིའི་ཕྱོགས་བྱ་བ་ཟིག་མ་བསྒྲུབ་རྒྱུ་ཅང་ཟིག་ཡིན་ན། དེ་རྗེས་མའི་རྗེས་མ་འདྲ་ཟིག་ན་ཅིག་བྱ་བ་འདི་བསྒྲུབ་དགོས་རྒྱུ་ཅང་ཟིག་ན་དེ་དུས་གཏན་ནས་ནི་བསྒྲུབ་ཐབས་མེད་རྒྱུ་འདྲ་འདྲ་ཟིག་དགོས་ནོ་རེད། དེ་མོ་གི་ཕྱོགས་ཟིག་ག་ལྷུང་འདི་བཟུང་སྟེ་ཁ་རྩང་དེ་རིང་གི་གནས་སྐབས་འདྲ་ཟིག་ན་གནས་བབ་འདི་ལྟ་བུ་ཟིག་ག་བསམ་བློ་བཏང་རྒྱུ་ཅང་ཟིག་ཡིན་ན། དེ་བྱ་བ་འདི་བསྒྲུབ་བཞག་ན་འཇིག་རྟེན་པའི་ཅིག་མ་ཁ་དཔར་བཟུང་བརྫིས་ནས་ཡོང་བ་འདྲ་ཟིག་གི་ནི་བྱ་བ་འདི་བསྒྲུབ་བཞག་ནའང་ནི་ད་མི་རིང་མི་ཐུང་མདུང་མོ་གང་མདུང་སོ་ཁ་གར་སྟན་རང་ལག་ཡིན་བརྫིས་ནས་ཡོང་བ་འདྲ་ཟིག་གི་ནི་དེ་ཅིག་བླ་མ་སྐྱེས་བུ་དམ་པ་ཡང་མང་བོ་ཟིག་ཏུ་བཞུགས་གི་ཁྱེར་འོང་འདིའི་ཕྱོགས་ག་ནི་དེ་ས་དགེ་བཀའ་རྙིང་ཅིག་ཇོ་ནང་གཡུང་དྲུང་བོན་དང་བཅས་པའི་བླ་མ་སྐྱེས་ཆེན་དམ་པ་མང་བོ་ཟིག་བཞུགས་འོང་འདི་དེ་ད་ཆི་ག་སོ་ཡོངས་སུ་རྫོགས་པའི་ཅིག་བྱ་བ་མཉམ་སྒྲུབ་དང་ནི་དཔུང་བ་མཉམ་གཤིབ་ཀྱི་ཐོག་གི་ནི་དེ་གི་ འདིའི་བྱ་བ་འདི་གཅིག་སྒྲུབ་འོང་རྒྱུ་ཅང་ཟིག་ན། ད་རུང་ཡང་ཆེས་ཤིན་ཏུ་ནས་ཀྱང་ནི་ཐ་ཆད་པ་གཏན་ནས་བྱ་བ་འདི་ད་སྒྲུབ་ཐབས་མེད་རྒྱུ། ཡར་གསོ་ཡེད་དགོས་ན་བསྐྱར་གསོ་ཡེད་དགོས་ན་བསྐྱར་གསོ་བྱེད་རྒྱུ་མེད་པའི་དུས་སྐབས་ལོག་མེད་ནས། དེ་དེ་མི་འདྲ་ཟིག་གི་དུས་སྐབས་ཐོན་ནོ་རྒྱུ་ཅང་པོ་དེ་རེད། དེ་མ་འོངས་པ་ན་རིམ་པས་རིམ་པས་མ་ར་མ་ར་སོང་རྒྱུ་ཅང་ཟིག་ན། གཏན་ནས་ནི་འདིའི་ཕྱོགས་ནི་ད་བསྐྱར་གསོ་ཟིག་ཡེད་དགོས་བསམ་རྒྱུ་ཅང་ཟིག་ན། དེའི་ཐ་སོ་གཏན་ནས་ནི་བསྐྱར་གསོ་བྱེད་རྒྱུ་མེད་ནི། དེ་མོ་གི་ལམ་ཁ་ཟིག་ག་ནི་དེ་མ་ར་བུད་འགྱོ་རྒྱུ་ཅང་པོ། ད་གང་ཅིའི་ཐད་གི་ནི་ཕྱོགས་གཅིག་ནས་བསམ་བློ་བཏང་ན། ཅིག་སངས་རྒྱས་ཀྱི་བསྟན་པ་ཟེར་རྒྱུ་རིམ་གྱིས་རིམ་གྱིས་མ་ར་ནི་དེ་ཉམས་མེད་ཀྱང་སྙིགས་མ་ལྔ་བདོ་བའི་དུས་སྐབས་ཟེར་རྒྱུ་དེ་ཡོང་གོ་རྒྱུ། དེའི་ཕྱོགས་ནས་ཡིན་ན། དེ་ཕྱོགས་གཅིག་ནས་ཡིན་ན་ཁ་རྩང་དེ་རིང་གི་གནས་སྐབས་ན་ཅིག་འདྲ་མི་འདྲ་ཟིག་གི་ནི་དེང་རབས་ཀྱི་ཕྱོགས་གི་ནི་དེ་ཚན་རིག་ལ་སོགས་པ་ཟེར་ནི་ཨེ་རེད་གོ། ད་འདྲ་འདྲ་ཟིག་གི་མང་བོ་ཟིག་ནི་ད་བསླབ་པའི་འགལ་རྐྱེན་གི་ཕྱོགས་འདྲ་དེ་མོ་མང་བོ་ཟིག་ཏུ་ད་རེ་ཁྱེར་འོང་ནི་དེ་མོ་ཡིན་འོང་དུས། དེ་ཅིག་འདིའི་ཕྱོགས་ཡང་ནི་ཤུགས་རྐྱེན་ངན་པ་ཐེབས་ནས་ནི། ད་བྱ་བ་ཟིག་ཏུ་སྒྲུབ་དགོས་ན་དེ་དུས་ཕྱི་སོང་ནི་འདྲ་རེད། བྱ་བ་སྒྲུབ་མི་ཐུབ་རྒྱུ་འདྲ་རེད། བྱ་བ་སྒྲུབ་མི་ལོ་རྒྱུ་འདྲ་འདྲ་དེ་མོ་ཟིག་གི་ཕྱོགས་ཐོན་འོང་རྒྱུ་ཡང་ཉེན་ཁ་ཧ་ཅང་ཆེ་ས། ད་ཁ་རྩང་དེ་རིང་ཡར་འགྲོ་མར་འགྲོའི་ས་མཚམས་བརྩིས་ས་དེ་མོ་འདྲ་ཟིག་རེད་བསམ་ས་ཟིག་གི་ཐོག་གི། དེ་ཅིག་འདིའི་ཀུན་སྤྱོད་ཡར་སྐུལ་གྱི་བྱ་བ་འདི་སྒྲུབ་རྒྱུ་ཡང་ནི། སྔ་མ་ད་2013་14་ནས་བཟུང་14་15་ནས་བཟུང་སྟེ་ནི་ད་གི། དེ་ཅིག་བསྟན་པ་དང་སེམས་ཅན་གྱི་དོན་དག་ལ་ད་ཤིན་ཏུ་ནས་ཀྱང་ནི་ཐུགས་བསམ་རྣམ་པར་དག་པ་ཡོད་པའི་ནི་དེ་ཅིག་བླ་མ་སྐྱེས་བུ་དམ་པ་ས་དགེ་བཀའ་རྙིང་ཇོ་ནང་གཡུང་དྲུང་བོན་དང་བཅས་པའི་ནི་དེ་བླ་མ་མང་བོ་ཟིག་གི་ནི་ཚོགས་འདུ་རྒྱ་བོ་ཁྱེར་འོང་ནི་འདི་ཆེས་དགའ་གི་གང་གི་དྲག་གི། ཁ་རྩང་དེ་རིང་གི་གནས་སྐབས་ན་བྱ་བ་གང་སུའི་ཐོག་ན་ནི་དགེ་འདུན་པ་ཐམས་ཅད་གི་ནི་རབ་ཏུ་བྱུང་བ་ཡིན་ན་སྔགས་པ་ཡིན་ན་གང་ཟིག་གི་ཐོག་ན་འཇོན་གི་མེད་གི། གང་ཟིག་གི་ཐོག་ན་རེག་གི་མེད་གི་རྩིས་ཁྱེར་འོང་ནི། དེ་ཆི་ག་ལའང་ནི་དེ་ཅིག་བྱ་བ་འདི་སོ་བསྒྲུབ་ན་འདི་སོ་བསྒྲུབ་ན་རྩིས་ཁྱེར་འོང་ནི་གྲོས་ཆེན་དོན་ཚན་བརྒྱད་ཟིག་བཞག་ཁྱེར་འོང་བྱ་བ་བསྒྲུབ་རྒྱུ། ད་དེའི་ཐོག་ནས་ཡིན་ནའང་ནི་ཁ་རྩང་བླ་མ་རྣམ་པས་གསུང་བཤད་ཡེད་གོ་དུས་གསུང་གོ་རྒྱུ་དེ་རེད། ཉི་མ་རེ་རེ་བཞིན་དུ་ཚོགས་འདུ་རེ་བརྒྱབ་ཁྱེར་འོང་ནི་ད་གཅིག་གཅིག་གཅིག་འདྲ་ཟིག་དགོས་གི། གཉིས་གཉིས་གཉིས་འདྲ་ཟིག་དགོས་གི་རྩིས་ཁྱེར་འོང་ཡང་ཧ་ར་བྲོས་སོང་ནི། བྱ་བ་ལས་ཀ་གང་ཡང་དོན་དག་འདི་བསྒྲུབ་སྟངས་ད་ཟེར་རྒྱུ་མེད་ནི་དེ་ཡིན་གྱི་ཅང་ཟིག་ན། ཚོགས་འདུའི་གྲལ་ཡོང་ནི་དེ་ཡོངས་སུ་རྫོགས་པ་དེ་ནི་ད་ཅིག་གྲྭ་བཙུན་སྔགས་གསུམ་གང་ཅན་པོ་ཡིན་གྱི་ཅང་ཟིག་ན། རང་རང་སོ་སོ་ནི་ཀུན་སྤྱོད་ཚད་ལྡན་ཡོད་ནི་མ་རབས་བཀའ་སློབ་ལམ་སྟོན་ལ་སོགས་པ་གནང་ཤེས་ནི་དེ་མོ་ཏག་ཏག་ཡིན་ནི་རེད། ད་ཡིན་ན་ཡང་ནི་དེའི་ཤོག་གི་ནི་བྱ་བ་ལས་ཀ་བྱས་ནས་ཚོགས་འདུ་རེ་བརྒྱབ་ཁྱེར་འོང་ནི་ད་ཧ་ན་བྱ་བ་ལས་ཀ་ཅི་ཡང་ལས་རྒྱུ་མེད་ནི་ཟིག་ཡིན་བཏང་ནས་བཟུང་སྟེ་ཚོགས་འདུ་དེ་ལ་ཡང་ནི་གྲུབ་འབྲས་ཆེ་བོ་ཟིག་མེད་རྒྱུ་དེ་མོ་འདྲ་ཟིག་ཡིན་དུས། དེ་འདིའི་ཐོག་ཡང་ནི་དངོས་སུ་ཅིག་བྱ་བ་ལས་ཀ་ཟིག་བསྒྲུབ་ཁྱེར་འོང་ནི་དེ་མོ་ཡིན་འོང་ན་ཐམས་ཅད་གང་གང་ནི་དེ། འདི་བྱིས་པའི་ལས་ལ་གྲུབ་པའི་མཐའ་ཟེར་རྒྱུ་ཅན་པོ་དེ་རེད་ནི། དེ་ཅིག་དེའི་ཐོག་ནི་བྱ་བ་ལས་ཀ་སྒྲུབ་འོང་ནས་བཟུང་སྟེ་རེ་རེ་བཞིན་དུ་ཅིག་འགྲུབ་ཡོང་གི་ཡོད་ནི། འོ་དེ་མོ་ཟིག་ཡིན་ཁོ་ནས་བཟུང་སྟེ་བྱ་བ་ལས་ཀ་ཟིག་སྒྲུབ་དགོས་གི་ཟེར་ཁྱེར་འོང་ནི། ད་ཅིག་བླ་མ་འདི་མཁན་ཆེན་ཁོང་རིགས་དབུར་བཞུགས་པ་ནས་བཟུང་སྟེ་ནི་ཅིག་འདིའི་ཚོགས་འདུའི་བྱ་བ་ཟིག་སྒྲུབ་ཁྱེར་འོང་ནི། ད་2017་གི་ལོ་ནས་བཟུང་སྟེ་དངོས་སུ་ད་ཅིག་བླ་མ་མང་བོ་ལ་ནི་འདི་ཇི་ལྟར་དགོས་གི་ཟེར་ཁྱེར་འོང་བཀའ་སློབ་ལམ་སྟོན་འདྲ་དྲིས་ཁྱེར་འོང་ནི། དེའི་འོག་ནས་འོ་དེ་བྱ་བ་འདི་སྒྲུབ་རྒྱུ་ཅང་ཟིག་ན་ད་ཉིན་རྐྱང་ཉིན་རྐྱང་ཅིག་ཚོགས་འདུ་ཟིག་འཚོགས་ཁྱེར་འོང་ནི་དེ་རྐྱང་རྐྱང་ཟིག་གི་ས་བཅད་དུ་བསྐྱུར་ཡག་མི་ལོ་གི། ད་དེ་ནས་བཟུང་སྟེ་བྱ་བ་ལས་ཀ་དངོས་སུ་ནི་མ་ར་ཚོགས་ནི་ཅིག་ཡ་ར་ཡར་ཞུ་རྒྱག་དགོས་ས་ཅིག་ཨ་ནི་དེ་ཡར་ཞུ་རེ་རྒྱབ་ཁྱེར་འོང་ནི། རེ་ཞུ་གི་ཐོག་གི་ནི་འདི་ཅིག་རེག་གི་མེད་གི་ཟེར་ཁྱེར་འོང་། མང་ཆེ་བ་ཟིག་ན་བྱ་བ་ལས་ཀ་རེ་སྒྲུབ་བསམ་གི་ཡོད་ནའང་ནི་ཡང་དེའི་ཐོག་གི་ནི་འདི་མོ་གི་ནི་ཀུན་སྤྱོད་ཡར་སྐུལ་གི་ནི་ཅིག་རེ་ཞུ་རེ་རྒྱག་རྒྱུ་ད་དེ་གཉིས་ཀ་ཧ་ར་ས་ར་ཐོབ་གདོང་ཁྱེར་འོང་ན་རང་རང་སོ་སོ་ཡང་ནི། གཏམ་བདག་ཡིན་ན་ཆོག་གི། སྒོམ་བདག་ཡིན་ན་ཆོག་གི། མཁན་པོ་ཡིན་ན་ཆོག་གི། བྱ་བ་རེ་སྒྲུབ་བསམ་གི་ད་ནི་ད་ཅིག་འདི་སྒྲུབ་རྒྱུ་འདི་ཅིག་མོས་པ་ད་ཡག་གི་ད་ནི་ད་ཆོས་རིག་སྒྲུབ་དགོས་ནི་ཐབས་ལམ་མི་ཤེས་ཡོད་ནི་འདྲ་ད་ནི་བཟོས་ནི་འུ་རེད། ད་དེ་འདྲ་འདྲ་ད་ནི་དེ་བཞིན་དུ་ནི་བྱ་བ་སྒྲུབ་དགོས་ན་ཡང་ཅིག་སྒྲུབ་པའི་ཐབས་འགྲོ་ཆི་མོ་ཆི་མོ་འདྲ་ཟིག་དགོས་བསམ་གོ་དེ་ཡང་ཅིག་ཀུན་སྤྱོད་ཡར་སྐུལ་སུ་ཡར་རེ་ཞུ་གི་ནི་ད་དེ་གཉིས་ཀ་ཧར་གདོང་ཚུར་གདོང་ཡིན་དུས་དེ་བྱ་བ་འདིའི་ཐོག་ལའང་ནི་གྲུབ་འབྲས་ཅུང་ཟད་ཙམ་རེ་ཐོབ་རྒྱུ་ཡོད་ནི། འོ་ཅིག་དེ་མི་འདྲ་ཟིག་དེ་ཁོང་རོ་དབུར་བཞུགས་ཀྱི་ཁྱེར་འོང་བྱ་བ་འདི་སྒྲུབ་རེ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 ་བཞིན་དུ་ནི་སོང་བས། ད་རང་ཡང་ན་ཅིག་སྔ་མའི་ཡར་དག་གི་དེའི་གྲབས་གི་ནི་ཚོགས་མི་ཟིག་ཡིན་ནོ་དེ་མི་འདྲ་ཟིག་གི་ཕྱོགས་ཡི་ཁྱེར་འོང་ནི་ཡར་སོང་རྒྱུ་ཅང་ཟིག་ན་རེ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 ་བཞིན་དུ་བྱ་བ་འདི་སྒྲུབ་འོང་རྒྱུ་ཅང་ཟིག་ན་ཅུང་ཟད་ཙམ་རེ་དེའི་ཐོག་ག་ནི་འབྲས་བུ་རེ་ཐོན་འོང་རྒྱུ་ད་ནི་སྨིན་འོང་རྒྱུ། འོ་དེ་ཡང་མིག་མཐོང་ལག་ཟིན་གི་ཐོག་གི་ཡང་ཡོད་རྒྱུ། འོ་དེ་མི་འདྲ་ཟིག་རེད། དེ་དེ་ནས་བཟུང་སྟེ་ཁྱེད་རྣམ་པ་ཆེ་ག་འདྲ་ཟིག་ཡིན་ན་རང་རང་སོ་སོ་ཡོངས་སུ་རྫོགས་པ་དེ་ད་རེས་ཀྱི་གནས་སྐབས་ལྟ་བུ་ཟིག་ཡིན་ན་ཅིག་ཆོས་བརྒྱུད་སོ་སོ་ནས་བླ་མ་སྐྱེས་བུ་དམ་པ་ཡོངས་སུ་རྫོགས་པ་ཟིག་ཏུ་འདི་ལྟ་བུའི་ཅིག་ཚོགས་འདུ་ཟིག་ལའང་ནི་དེ་བརྩེ་གཟིགས་བྱམས་སྐྱོང་གནང་བའི་ཁྱེར་འོང་ནི་ཤོད་ནི་བཀའ་སློབ་ལམ་སྟོན་གནང་རྒྱུ་ཧ་ལས་པའི་བཀའ་དྲིན་ཆེ་བོ་རེད། ཐམས་ཅད་གང་གི་ཡོངས་སུ་རྫོགས་པའི་འོ་དེའི་བཀའ་སློབ་ལམ་སྟོན་ཙམ་གནང་བའི་མ་ཟད་པར་འདིའི་ཐོག་ནའང་ནི་དེ་ཅིག་རྫོང་ཁག་རྫོང་ཁག་རེད། དེ་རང་རང་སོ་སོའི་གང་གི་ཐད་འདྲ་ཟིག་ཡིན་ན་བྱ་བ་ལས་ཀ་འདི་བསྒྲུབ་རྒྱུ་ད་དངོས་སུ་དབུགས་ཅིག་ཡིན་ན་ཚོགས་འདུ་མང་བོ་བརྒྱབ་ཚར་ནི་རེད། ཚོགས་འདུ་མང་བོ་དེ་ཐམས་ཅད་གང་གི་དགོངས་ནི་རེད། ད་ནི་2015་ནས་ད་ལོ་21་གི་བར་དུ་ཚོགས་འདུ་རབ་དང་རིམ་པ་མང་བོ་བརྒྱབ་སྟེ་དེའི་ཁ་ཕྱོགས་འདི་བསྒྲུབ་དགོས་གི་འདི་བསྒྲུབ་དགོས་གི་བསམ་རྒྱུ་གཏན་འཁེལ་ཡིས་ཁྱེར་འོང་ནི། ད་ཆི་ཟིག་རེད་བརྫིས་དུས་བྱ་བ་བསྒྲུབ་རྒྱུའི་དོན་དག་ངོ་མ་འགྲོའི་ཐོག་དེ་ནི་མར་བབ་ཁྱེར་འོང་ནི་དེ་ཡིན་ན། དེ་ཁྱེད་རྣམ་པ་འདྲ་ཟིག་ཡིན་ནའང་ནི་ཅིག་ཆོས་བརྒྱུད་གི་བླ་མ་དམ་པ་སོགས་འདྲ་ཟིག་ཡིན་ན་ད་ཧ་ལས་པ་རེད། ད་ནི་ད་དེའི་བར་ནས་མདོར་ན་འདི་ནང་སྐྱོ་ནང་ནས་ནི་ཚོགས་པ་འདི་ན་བཞུགས་པ་ནི་ཡོངས་སུ་རྫོགས་པ་ཐམས་ཅད་ཀུན་ཀྱང་ནི་ཅིག་དགོན་པ་ཟིག་ཡིན་ན་ཆོག་གི། རྫོང་ཁག་ཟིག་ཡིན་ན་ཆོག་གི། དེའི་ནང་ནས་ནི་ཆེས་ཅིག་གི་ད་དེའི་དགོན་པ་དེའི་ནང་གི་མཁན་པོ་ཡིན་ན་བླ་མ་ཡིན་ན་སྤྲུལ་སྐུ་ཡིན་ན་དེ་སོགས་ཡོངས་སུ་རྫོགས་པ་དེ་སྐྱོ་ནས་ཁྱེར་འོང་དུར་གི་ཡོད་ནི་རེད། དེ་དེ་ཡིན་ནས་བཟུང་སྟེ་དེ་ཆི་ག་ཡོངས་སུ་རྫོགས་པ་དེའི་མཉམ་པ་ར་ནི་བྱ་བ་ལས་ཀ་ཟིག་ཏུ་སྒྲུབ་བཞག་རྒྱུ་ཅང་ཟིག་ཡིན་ན་ཐམས་ཅད་གང་གི་ནི་ངར་ཅིག་འཇིག་རྟེན་པའི་མང་བོ་ཀྱག་ན་གདོང་མ་ཡང་ཅམ་པོ་དུར་གི་ཁྱེར་འོང་ནི་དེ་ཉིན་མོ་ཟིག་གི་བྱ་བའི་ཕྱོགས་དུ་སྒྲུབ་འོང་རྒྱུ་ཅང་ཟིག་ན་ཡག་པ་ཟིག་གི་ལམ་མ་འགྱོ་ཐུབ་ནི་རེད། ཡིན་ན་འདི་ཡང་ནི་བསྟན་པ་དང་སེམས་ཅན་གི་དོན་ཟེར་སངས་རྒྱས་ཀྱི་བསྟན་པའི་དོན་དག་གི་བྱ་བ་དུ་སྒྲུབ་དགོས་ནི་རེད་མ་གཏོགས་དེ་ལས་གཞན་པ་ཅིག་རང་རང་སོ་སོའི་དཔལ་འབྱོར་གྱི་དོན་དག་མ་རེད། ཆབ་སྲིད་ཀྱི་དོན་དག་མ་རེད། གང་ཡང་མ་རེད། དེ་དེ་ནས་བཟུང་སྟེ་དེ་ཅིག་ངོ་མའི་རབ་ཏུ་བྱུང་བ་ཟིག་འདི་ན་ཡིན་ན་ཆོག་གི། གུར་དཀར་ལྕང་ལོའི་སྡེ་ཅང་ཟིག་ཡིན་ན་ཆོག་གི། ནི་དེ་ནས་བཟུང་སྟེ་དེའི་སྟོན་པ་སངས་རྒྱས་ཐུགས་རྗེ་ཅན་གྱི་ནི་དེ་བསྟན་པའི་རྗེས་སུ་སྐྱེས་ཁྱེར་འོང་ནི་ད་དེ་འུ་ཅིག་ཡིན་ན་ཅིག་གང་ཟིག་རིག་མདོར་ན་ནི་འགྲོ་འདུག་སྤྱོད་ལམ་ཆི་ཟིག་ཡེ་དགོས་ཀྱི་ཅང་ཟིག་ན་སྟོན་པ་བཀའ་དྲིན་ཅན་གྱི་ནི་དེ་སྐྱབས་འོག་ན། ད་ཅིག་ཟ་མ་ཟ་དགོས་ན་ཆོག་གི། མདོར་ན་ཆི་ཟིག་ཅན་པོ་ཡིན་ན་ཐོབ་གོ་ས་རང་རང་སོ་སོ་ཚུལ་དང་མཐུན་པ་ཟིག་ཡོད་དེ་སྟོན་པ་ཐུགས་རྗེ་ཅན་གི་ནི་དེ་སྐྱབས་དང་སྐྱབས་གི་འོག་གི་ནི་འདི་ལྟ་བུའི་འུ་ཅག་ནི་ཅིག་དེ་མོ་ཟིག་ཏུ་ཐོབ་རྒྱུ་ཅན་པོ་དེ་ཡིན་ནས་བཟུང་སྟེ་དེའི་བཀའ་དྲིན་གཟོ་བར་བྱ་བའི་ཕྱིར་དང་དེའི་བསྟན་པ་གནས་པར་བྱ་བའི་ཆེད་དུ་འདིའི་བྱ་བ་འདི་བསྒྲུབ་རྒྱུ་དེ་དེ་རང་རང་སོ་སོའི་ནི་ངོ་མའི་ཅིག་འགན་འཁྲི་ཟེར་དགོས་རྒྱུ་ཅང་ཟིག་ན་ཕྲག་སྟེང་བབས་པའི་ལས་ཀ་ངོ་མ་བོ་རེད། ངོ་མའི་འཇིག་རྟེན་པའི་ངར་ཅིག་ཡིན་ནི་ཅིག་དེ་རང་སྐལ་རུལ་པ་ཡིན་ན་ཅིག་བཏོག་དགོས་ནི་རེད། ཧ་ཤང་བྲག་རི་ཡིན་ན་རྨོ་དགོས་འདྲ་ཅན་པོ་རང་གི་སྐལ་བ་ཐོབ་ཡོད་རྒྱུ་བྱ་བ་དེ་དེ་ཡིན་གྱི་ར། དེ་དེ་ཡིན་ནས་བཟུང་སྟེ་སྔ་མའི་གནས་སྐབས་ཡ་ར་ཕྱི་འདང་རྒྱབ་རྒྱུ་ཅང་ཟིག་ན་བོད་གངས་ཅན་གྱི་ཆོས་བརྒྱུད་འདི་གང་ཟིག་གི་ཐོག་ནས་འོང་ཟིག་ཟིག་དེ་དཔལ་ནཱ་ལེནྡྲའི་ནི་ཆོས་བརྒྱུད་དྲི་མ་མེད་པ་དེའི་ཐོག་ནས་འོང་ཟིག་དེའི་ཐ་ཚོགས་འདྲ་ཟིག་ཡིན་ན་རྒྱ་འབྲུག་མཆོག་གཉིས་ཀྱི་ནང་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དཔལ་ནཱ་ལེནྡྲའི་བདག་སྒོམ་བདག་བྱེད་ཀྱི་ཐ་ཚོགས་དེ་ཆི་འདྲ་འདྲ་ཟིག་ད་ནི་འདི་ན་བསྟན་པ་དག་ཚང་ཡིས་ཁྱེར་འོང་ནི་དེའི་ཕྱོགས་བྱ་བ་སྒྲུབ་ཁྱེར་འོང་ནི་དེ་ཅིག་བརྒྱ་ཕྲག་བརྒྱ་ཕྲག་ཅིག་སྟོང་ཕྲག་སྟོང་ཕྲག་མང་བོ་མ་རག་ནས་ཡོང་ཤེས་ཁྱེར་འོང་ནི་བསྟན་པ་དག་ཚང་ཡི་རབས་ཀྱི་རྣམ་གཞག་ཆེན་མོ་ཡག་གི་ཡར་ཟེར་འོང་ན་དེ་ཁྱེད་རྣམ་པ་ཅིག་སྐྱོ་གི་འདུག་མ་དགོས་གི། ད་ནི་ཅིག་ངོ་མའི་འོད་དཔག་མེད་ཀྱི་མདུན་གྱི་ཆོས་ཀྱི་ལོ་རྒྱུས་ཅན་པོ་ཐུགས་རྗེ་ཆེན་པོ་མ་ཎི་ལུང་འདྲེན་ཅན་པོ་དེ་མོ་རེད། ད་ནི་དེ་དེ་ཡིན་ནས་བཟུང་སྟེ་ནི་ད་རེས་ཀྱི་གནས་སྐབས་ནའང་རང་རང་སོ་སོའི་ཕྲག་ཏུ་བབས་པ་དེ་འདྲ་འདྲ་ཟིག་གི་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དཔལ་ནཱ་ལེནྡྲ་ན་བཞུགས་པའི་གྲུབ་ཆེན་མཻ་ཏྲི་པ་སྤྱོད་པ་ལ་གཤེགས་སོང་ནས་ཡང་མ་རག་ནས་ཡོང་བའི་བཞག་ནས་དེ་མོ་གི་རྒྱུ་མཚན་འོ་ཡོད། དེ་དེ་ཡིན་དུས་དེ་ཁ་རྩང་དེ་རིང་གི་གནས་སྐབས་འདྲ་ཟིག་ན་རང་རང་སོ་སོ་བཙུན་མ་ཡིན་ན་བཙུན་མའི་ཕྱོགས་རེད། དེ་ཡ་བ་འདྲ་ཟིག་གི་གྲྭ་བ་ཡིན་ན་གྲྭ་བའི་ཕྱོགས་རེད། སྔགས་པ་ཡིན་ན་ཡང་ནི་སྔགས་པའི་ཕྱོགས་གི་ནི་ཅིག་རང་རང་སོ་སོའི་ནི་དེ་བསྟན་པ་འདི་དག་མ་ཟིག་དང་གཙང་མ་ཟིག་ཡོང་རྒྱུ་ཅང་ཟིག་ཡིན་ན་ཧ་ལས་པའི་ནི་གལ་ཆེ་བ་དོན་ཟབ་པ་ཡིན་ནོ་དེ་མི་ཤེས་ནི་ཟིག་ད་ཕལ་ཆེར་ཡོད་རྒྱུ་མ་རེད་བསམ་རྒྱུ་རེད། འཇམ་མགོན་མི་ཕམ་རྒྱ་མཚོས་ནི་དུས་འཁོར་འགྲེལ་ཆེན་གྱི་སྐབས་ན་ཡང་སྔགས་པ་ཡིན་ན་སྡེ་སྣོད་གསུམ་ལ་འཆད་ཉན་སོགས་གང་ཡང་མི་དགོས་པར་སྔགས་པས་ཇི་ལྟར་བྱས་ཀྱང་ཆོག་པ་ལྟ་བུར་སེམས་པ་ནི། དེ་བློ་ངན་སྔགས་ལ་ཁོང་བྱུང་ནས་ཁ་འཐོར་དུས་དེ་དམྱལ་བར་འགྲོ་ཤེས་པ་དེ་ཡིན་པའི་ཕྱིར་ན། འོ་འདིའི་སྔགས་པ་རྣམས་ཀྱིས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་དབང་ལུང་ཐོབ་པ་དང་ནི་འདི་ཅིག་ཆུད་མི་ཟ་བར་བྱ་བའི་ཕྱིར་བདག་ལེགས་སུ་འདོད་པ་རྣམས་ཀྱིས་རང་རང་སོ་སོའི་ནི་དེ་ཅིག་བྱ་བ་རེ་གང་ཅིའི་ཐད་ནས་ཆེ་ས་ནས་བསྐྱེད་རྫོགས་ལ་སོགས་པ་འབད་པ་དོན་ཡོད་པ་ཟིག་བྱ་དགོས་ཟེར་ཁྱེར་འོང་ནི་གསུངས་ཡོད་ག། དེ་ལྟ་ཅན་པོ་རེད། བློ་ངན་སྔགས་ལ་ཁོང་བྱུང་ཁྱེར་འོང་ཡང་ཅིག་སྔགས་པ་ཡིན་ན་ཆི་ཟིག་ཡིན་ན་ཆོག་གི་བསམ་རྒྱུ་དེ་མོ་གི་བྱ་བ་ཡང་ནི་འཆར་སྤྱད་རྣམ་པ་སྣ་ཚོགས་པ་ཟིག་ཏུ་ནི་ཁ་རྩང་དེ་རིང་ཅིག་ད་ཕྱི་དང་ནང་གང་ཡིན་ན་ཡང་ཡོང་ནི་རེད། སྤྱིར་ན་ཡང་ནི་འདི་ན་ཅིག་དག་ཐེར་ཡེད་དགོས་གི་དག་ཚང་ཡེད་དགོས་གི་ཟེར་དགོས་རྒྱུ་ཅན་པོ་འདི་སྔགས་པ་མཚན་ཉིད་དང་ལྡན་པ་ཟིག་གཞིར་བཞག་གི་ཐོག་གི་ནི་དེ་ཅན་པོ་དེ་ཡ་ར་ཆོས་རྗེ་ཡིད་བཞིན་ནོར་བུས་གསུངས་པ་ནང་བཞིན་རེད། རྒྱུ་སྐར་གི་ཁྲོད་ན་རི་བོང་འཛིན་པ་ཅན་པོ་དེ་རེད། གསུམ་ལྡན་རྡོ་རྗེ་འཛིན་པ་རེད། དེ་ཅན་པོ་དེ་དགེ་སྦྱོང་བརྒྱ་བས་ཀྱང་ནི་སྔགས་པ་གཅིག་གིས་བཟང་གོ་རྒྱུ་ཅན་པོ་དེ་ཐམས་ཅད་གང་གི་གོ་རྒྱུ་འོ་དེ་མོ་འགྲོ་རེད། དེ་ཡིན་ནས་བཟུང་སྟེ་དེ་ཅིག་དག་ཐེར་ཡེད་དགོས་གི་ད་དེ་ཟེར་རྒྱུ་ཟིག་གང་ན་ཡོད། གནའ་སྔོན་མ་རྒྱ་གར་གྲུབ་ཆེན་80ལ་སོགས་པ་བོད་ཀྱི་རྗེ་འབངས་25། འོ་ཆོས་བརྒྱུད་གྲུབ་མཐའ་གང་གི་ཕྱོགས་ན་ཡང་ནི་དེ་ཐམས་ཅད་གང་གི་ནི་རིག་འཛིན་བརྒྱུད་པ་དང་བཅས་པའི་གྲལ་ན་ཡོད་རྒྱུ་དེ་ཅན་པོ་རེད། ད་ནི་རབ་བྱུང་ཡིན་ན་འདྲ་འདྲ་རེད། སྔགས་པ་ཡིན་ན་འདྲ་འདྲ་རེད། མདོར་ན་རབ་བྱུང་ཡིན་ལ་ཁ་གཡར་ཁྱེར་འོང་ན་རབ་བྱུང་གི་སྐྱེ་བ་ཇི་ལྟ་བ་བཞིན་དུ་སྒྲུབ་ཀྱི་མེད་ནས་ཁོ་རབ་བྱུང་ནི་ཡིན་ཟེར་དགོས་ཀྱི། མིང་ཙམ་འཛིན་པའི་རབ་བྱུང་ཟེར་ན་རྟགས་ཙམ་འཛིན་པའི་རབ་བྱུང་ཟེར་ན་དེ་རེད། སྔགས་པ་ཡིན་ན་སྔགས་པའི་ཕྱོགས་ལ་ནི་རྟགས་ཙམ་འཛིན་པའི་སྔགས་པ་དང་ནི་མིང་ཙམ་འཛིན་པའི་སྔགས་པ་དེ་མོ་ཡོང་རྒྱུ་ཅང་ཟིག་ཡིན་ན། དེ་སྟོན་པ་ཐུགས་རྗེ་ཅན་གྱི་ཡང་སེང་གེའི་ཁོག་པ་འབུས་འཇིག་ནི་འདྲ་ཟིག་གི་ནི་ཕྱི་སོའི་རྐྱེན་ཟིག་གི་ཐོག་གི་ནི་སངས་རྒྱས་ཀྱི་བསྟན་པ་འདི་འཇིག་མི་ཐུབ་ད། ང་མིན་ང་འདྲ་གཅིག་གིས་བཤིག་ཟེར་ཁྱེར་འོང་ཁོང་མིན་ནས་ཁོང་གི་རྟགས་བཟུང་བ་ནི་ཟིག་གི་ནི་སངས་རྒྱས་ཀྱི་བསྟན་པ་འདི་བཤིག་རྒྱུ་ཡིན་ཟེར་ཁྱེར་འོང་ནི་དེ་དེ་མོ་གསུངས་ཡོད་ཡོད་ནི་འུ་ཡིན། ད་དེ་ཁྱེད་རྣམ་པ་ཤི་མི་དགོས་གི། ད་ནི་མདོར་ན་དེ་ཡིན་ནས་བཟུང་སྟེ་ཁ་རྩང་དེ་རིང་གི་གནས་བབ་གི་ཐོག་གི་བསམ་བློ་བཏང་ན་ད་རང་རང་སོ་སོའི་ནི་འདིའི་ཕྱོགས་ནི་བྱ་བ་དེ་སྒྲུབ་ཁྱེར་འོང་ནི་དངོས་སུ་ཅིག་དེ་བླ་མ་རྣམ་པ་ཚོ་ཡིན་ན་རྒྱ་ཆེ་ས་གི་ནི་ཅིག་གསུང་བཤད་གནང་དེ་མོ་མཛད་དང་ནི་ཁ་རྩང་དེ་རིང་འདིའི་ཕྱོགས་ནི་ཆ་ཡིན་འདྲ་ཡིན་ན་སྤྱིར་ན་མྱི་སུ་ཅན་པོ་ཡིན་ན་རང་རང་སོ་སོ་ལ་ནུས་ཚོད་ཅིག་ཚད་གི་ཐོག་གི་ནུས་པ་རེ་མེད་ས་ཡོད་ནི་མ་རེད། དེའི་ནང་ནས་ཀྱང་ནི་ཅིག་དགོན་པ་ཟིག་གི་འདི་ན་ ད་ཅིག་བླ་མ་སྤྲུལ་སྐུ་ཡོངས་སུ་རྫོགས་པ་དེ་མོ་རེ་བྱོན་ནོ་ནས་བཟུང་སྟེ་རྫོང་ཁག་རེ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 ་བཞིན་དུ་ནི་ཅིག་དེའི་འགོ་འཛིན་ད་ནི་དེ་མོ་གི་ནི་མ་ར་རྫོང་ཁག་དེའི་འོག་གི་ནི་དགོན་པ་ཆེ་ག་ལ་ནི་ད་དེའི་ཀུན་སྤྱོད་དགེ་སྤྱོད་གི་ནི་ཡར་སྐུར་ཡེད་རྒྱུ་ད་ཧ་ལས་པའི་སྤྱིར་ན་འདི་ན་ཀུན་སྤྱོད་དེ་ཡར་སྐུར་དེ་ལ་ནི་ད་སྔ་ཡང་ཅིག་གི་དོན་ཚན་བཞི་འདྲ་ཟིག་གི་ཐོག་གི་ནི་ཡར་སྐུར་ཡིན་ནི་རེད། ད་ནི་དེ་ལྟ་ཅན་པོའི་ཐོག་འདྲ་ཟིག་ན་ཁྱེད་རྣམ་པ་ཅིག་གིས་ཅིག་རང་གི་སྙིང་ཐག་པ་ནས་རེ་བ་སྐྱེ་རྒྱུ་ཟིག་ཡིན་རྒྱུ་ཅང་ཟིག་ན་དེ་དེའི་ཐོག་ལ་ནི་ཕྱག་ལས་ཟིག་དངོས་སུ་གནང་ཡི་ཁྱེར་འོང་ནི་ད་ནི་དེའི་བྱ་བ་དེ་སྒྲུབ་རྒྱུའི་དབུ་བཟུང་ཡི་ཁྱེར་འོང་ནི་དུར་ཡིན་ནས་བཟུང་སྟེ་བསྟན་པ་ལ་ལྷག་བསམ་མ་དཀར་ནི་ཟིག་སུ་ཡོད་རེད། སུ་ཅན་པོ་ཡིན་ནའང་ནི་ཡོད་རྒྱུ་མ་རེད། དེ་ནས་བཟུང་སྟེ་བསྟན་པ་ལ་ལྷག་བསམ་རྣམ་པར་དག་པ་ཡིན་ནས་བཟུང་སྟེ། བསྟན་པ་རྙོག་མ་ཅན་ན་ལོག་ཁྱེར་འོང་དུར་ཡོང་རྒྱུ་ཅང་ཟིག་ན་བསྟན་པའི་གཟུགས་བརྙན་ཟིག་རེད། དེ་རྒྱུས་ནི་ད་མ་རྒྱུས་ནི་གཉིས་ཀ་ཅང་མ་རྒྱུས་ནི་དགའ་དགའ་བསམ་རྒྱུ་འདྲ་དེ་མོ་བསྟན་པ་རྙོག་མ་ཅན་མང་ཟིག་ཐོན་འོང་ན་ཅང་ལས་རྒྱུ་མེད་གི་ན། དེ་ཡིན་དུས་ཁ་སང་སོགས་བླ་མ་རྣམ་པས་གསུང་བ་ནང་བཞིན་དུ་ནི་མར་ངན་པ་ཡིན་ན་ཁྱོད་ངན་པ་རེད་ཟེར་ཁྱེར་འོང་ནི་དེའི་སྐྱོན་ངོ་མར་བཤད་དེ་ཁྱེར་འོང་ནི་དེ་ཡི་ཁྱེར་འོང་ངན་པ་མར་ཧུ་རྒྱུ་ད་ནི་དེའི་ཁུར་གེ་ནི་ཆད་པ་དང་ཆི་ཟིག་གི་ཐོག་གི་ནི་མར་བྱ་བ་སྒྲུབ་དགོས་ན་དེ་སྒྲུབ་རྒྱུ་དེ་ད་ནི་དེ་བཟང་བོ་ཆི་ཡ་འདྲ་ཟིག་ན་བཟང་བཟང་གི་ཅན་པོ་དེའི་ངན་པ་ངན་གི་མ་བརྩིས་ན་ངན་པ་འདབ་ཤེར་རྒྱག་ཟེར་རྒྱུ་ཟིག་ཡོད་འདྲི། བཟང་བོ་བཟང་གི་མ་བརྩིས་ན་བཟང་བོ་ཡིད་ཆེས་ཟེར་རྒྱུ་དེ་མོ་འཇིག་རྟེན་གི་གཏམ་དཔེ་ཡོད་གི། འོ་དེ་ལྟ་ཅན་པོ་རེད་ནི་དེའི་ཐོག་གི་ནི་བྱ་བ་ཕྱག་ལས་ཟིག་དེ་ཡག་པ་ཟིག་དེ་རང་རང་སོ་སོ་ཅིག་ཨེ་ཡོང་མི་ཡོང་ལྟ་རྒྱུ་འདི། དེ་སྙིང་ནས་ནི་རང་གི་ཡང་ན་ཅིག་རེ་བ་ལམ་རྒྱུར་ཞུ་རྒྱུ། ད་དེའི་ཚོགས་པ་འདིའི་ཅིག་ཚོགས་མི་ཟིག་ཡིན་པའི་ཆ་ནས་ཡིན་ནའང་ནི་དེ་ཁྱེད་རྣམ་པ་ཆ་འདྲ་ཟིག་ཡིན་ན་འདིའི་ཕྱོགས་གི་བྱ་བ་ཅུང་ཟད་རེ་བསྒྲུབ་ཡོང་ན་ད་མིག་མཐོང་ལག་ཟིན་གི་ཐོག་གི་ཡང་ནི་དེ་ཅིག་གང་ན་ཡིན་ན་སོང་ཁྱེར་འོང་བླ་མ་ཁོང་རུ་དབུར་བཞུགས་ཁྱེར་འོང་ཅིག་རེ་བ་རེ་ཞུས་ཁྱེར་འོང་དེ་ཡི་ཡོང་ན་དེའི་འབྲས་བུ་རེ་རང་རང་སོ་སོ་ཅུང་ཟད་ཅུང་ཟད་རེ་ཐོབ་རྒྱུ་དེ་ད་2017ཚུན་ཆད་ཀྱི་འདིའི་ཕྱོགས་ནི་བྱ་བ་སྒྲུབ་ཁྱེར་འོང་ན་ཧ་ར་ཁམས་ཕྱོགས་ཀྱི་ཡང་ནི་དགོན་པ་མི་ཉུང་བ་ཟིག་གི་ནང་སོང་བའི་ཁོང་རིག་གི་བཀའ་སློབ་ལམ་སྟོན་གནང་བའི་ཁྱེར་འོང་ནི་འདིའི་ཕྱོགས་ཀྱི་ནི་དེ་ངོ་མའི་ཅིག་གོ་བ་ཟིག་སྤྲད་བཞག་རྒྱུ་ཅང་ཟིག་ན་དེ་ངོ་མའི་དུད་འགྲོ་ལ་ཡང་སྣེ་འདི་གོ་སྣེ་ཤིང་བསྐུར་བར་གྱུར་བ་ན་དུད་འགྲོ་ལ་ཡང་གོ་བ་སྐྱེ་ཅན་པོ་དུད་འགྲོ་སོགས་གོ་བ་སྐྱེ་རྒྱུ་ན་ཅིག་ཡ་ར་བླ་མ་སྐྱེས་བུ་དམ་པ་དང་ནི་སྒོམ་བདག་དང་མཁན་པོ་དང་སྤྲུལ་སྐུ་ཆ་རེ་ཞིག་ཡི་ཁྱེར་འོང་ཁྱེད་རྣམ་པས་ཟིན་ན། དེ་རྣམ་པ་ཡང་ནི་སངས་རྒྱས་ཀྱི་བསྟན་པ་དེའི་བདག་པོ་རེ་ཡིན་ན་དགོན་པ་རང་རང་སོ་སོ་ཅིག་ཡག་ན་བསམ་ཁོ་ནི་ཡ་ར་སྐུ་བསྟན་པ་དེ་རྒྱས་ན་བསམ་ཁོ་ནི་དེ་དེ་མོ་ཟིག་མ་གཏོགས་ནི་ཁོ་ཅིག་སྒོམ་བདག་ཟིག་དང་མཁན་པོ་སྤྲུལ་སྐུ་ཟིག་ནི་བསྟན་པ་མ་རྒྱས་ན་བསམ་ཁོ་ནི་ཟིག་ད་ཆེ་ན་ཆེ་ཧ་ར་རྙོག་མ་ཅན་རེ་སོང་ན་རེ་སོང་བསམ་ཁོ་ནི་དེ་མོ་ཡོད་རྒྱུ་མ་རེད། ད་ནི་དེའི་ཕྱོགས་རེ་ཞིག་རེ་ཡོང་རྒྱུ་ཅང་ཟིག་ན་དེ་རང་རང་སོ་སོ་ལའང་ནི་ཅིག་ཡ་ར་འབྲས་བུ་ཐོབ་ཡོང་རྒྱུ་ཁོ་ནི་དེ་མོ་ཟིག་ཡིན་ཁོ་དེ་དེ་ཁྱེད་རྣམ་པ་སུ་དེའི་ཕྱོགས་ལ་སྙིང་ནས་ཅིག་རེ་ཞིག་ཟིག་རྒྱག་རྒྱུ་མ་འོངས་པ་ན་ནི་ཆི་ཟིག་ཅན་པོ་ཡིན་ན་ཆེ་ས་གི་ཆེ་ཆུང་ས་གི་ཆུང་ད་འདི་ན་ནི་འདི་དགོན་པ་རྫོང་ཁག་སོ་སོ་ཡིན་ན་རྫོང་ཁག་སོ་སོ་ལ་རང་རང་སོ་སོའི་ནི་དེའི་བ་ཟི་ད་ན་བྱ་བ་སྒྲུབ་ནི་གི་མྱི་དེ་རེ་རེ་ཅིག་དགེ་འདུན་མཐུན་ཚོགས་ལ་སོགས་པ་དེ་མོ་ཡང་མང་བོ་ཡོད། འུ་དར་ན་དེ་ད་ཆ་འདྲ་ཟིག་ཡིན་ན་དེའི་ཕྱོགས་གི་ནི་མ་ར། ད་འདི་ན་ཚོགས་པ་ཟིག་ཚོགས་བཏང་ནི་ཙམ་ཟིག་གི་མ་ཚད་པར་དེའི་ཕྱོགས་ལ་དགོན་པ་རེ་རེའི་ནང་ཞིབ་འཇུག་ཡིས་ད་སང་ནི་ཅིག་འདུལ་བ་གཞི་གསུམ་ཡག་གི་ད་མེད་གི་ཟེར་ན་འདྲ་རེད། འོ་དེ་ཡ་བ་ཟིག་གི་ནི་ཆོ་ག་ཕྱག་བཞེས་ལ་སོགས་པ་རིག་འཛིན་བརྒྱུད་པའི་ཕྱག་བཞེས་འདི་ཚོ་ཆི་མོ་རེད་ཟེར་ཁྱེད་རང་མ་ར་ཞིབ་མོ་རྣམ་དག་གི་སྒོ་ནས་འདིའི་ཐོག་ནས་ཅིག་བྱ་བ་རེ་སྒྲུབ་འོང་རྒྱུ་ཅང་ཟེར་ན་རེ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 ་བཞིན་དུ་ནི་དེ་རང་རང་སོ་སོའི་ནི་ཅིག་དོན་དག་རེ་ཡང་ནི་འགྲུབ་འགྱོ་རྒྱུ་ནི་འོ་དེ་མོ་ཟིག་ཡིན་ཁོ་དེ་དེ་ད་དེའི་ཕྱོགས་ནས་ནི་ཅིག་བྱ་བ་ཟིག་སྒྲུབ་རོགས་སྙིང་ཐག་པ་ནས་རེ་ཞིག་བྱེད་རྒྱུ་ཅན་པོ་དེ་ཡིན། དོན་དག་ཅིག་དེ་དེ་ཡིན། དེའི་རྗེས་ནས་ཅིག་ད་འདི་ན་མཇུག་སྡོམ་ཟིག་ཉུང་ཉུང་ཟིག་འོང་དེ་དེ་གཅིག་གིས་འཇོག་དགོས་རྒྱུ་དེ་ཡིན། དེ་ནི་སེར་ཤུལ་རྫོང་ལྟ་བུ་ཟིག་ཡིན་ནའང་ནི་ད་འདི་ཀུན་སྤྱོད་ཡར་སྐུལ་ཐོག་དང་པོ་འགོ་བཙུགས་ཀྱི་ཁྱེད་རང་2017གི་ལོ་དགུན་ཁ་བླ་མ་ཁོང་རུ་ཤོད་ནས་ཁྱེད་རང་ནི་ད་ཅིག་ཀུན་སྤྱོད་ཡར་སྐུལ་གི་ཚོགས་འདུ་ད་རུང་འདིར་ཕེབས་མེད་པ་བྲག་མགོ་མཁན་པོ་དགེ་འདུན་མཐུན་ཚོགས་ཀྱི་འགོ་བ་དེ་ལྷུན་གྲུབ་རྒྱ་མཚོ་ཁོང་རྣམ་པ་སོགས་ཀྱིས་རྒྱ་གི་ཁྱེད་རང་ཤོད་ནི་རྫ་ཆུ་ཁ་བ་འདྲ་ཟིག་ན་རྙིང་མའི་དགོན་པ་17ཡོད་འདི་ཡོད། དེ་ནང་དེ་ནི་ཀུན་སྤྱོད་ཡར་སྐུལ་གི་ཕྱོགས་གི་རེ་བཞིན་འདྲ་རྒྱ་བོ་ཁྱེད་རང་ནི་དེ་མོ་ཡི་སོང་དེ་མོ་ཡིན་ནའང་ནི་ད་ཅིག་འདུལ་བ་གཞི་གསུམ་གི་ཕྱོགས་ནས་འདྲ་ཟིག་ན་དེ་དུས་དོན་ཚན་བཞི་གི་ཐོག་ན་བྱ་བ་སྒྲུབ་ཁོ་ནས་འདུལ་བ་གཞི་གསུམ་གི་ཕྱོགས་ནས་འདྲ་ཟིག་ན་དེ་ཕལ་ཆེ་བ་དགེ་ལུགས་དགོན་པ་ད་20ནང་ཟིག་འདི་ཡོངས་སུ་རྫོགས་པ་ནི་འདུལ་བ་གཞི་གསུམ་གི་ཕྱོགས་ཀྱི་ཚད་ལྡན་ཚུལ་མཐུན་ལོས་ཡིན་ཅན་པོ་དེ་རེད། རྙིང་མའི་ནང་ན་17པོའི་ནང་ན་ནི་ད་སྔོན་འདུལ་བ་གཞི་གསུམ་གི་འདིའི་ཕྱག་བཞེས་ཡོད་ན་དེའི་རྗེས་ཀྱི་ཆ་སོང་ནི་ཟིག་གི་རྡོག་མ་གཅིག་ག་གི་དེ་མ་གཏོགས་པ་དགོན་པ་16ལ་འདུལ་བ་གཞི་གསུམ་གི་ཕྱག་བཞེས་ཚད་ལྡན་འདྲ་ཡོད་ས་དེ་མོ་རེད། ད་དེའི་གཅིག་པོ་དེ་ཡང་ནི་ཡར་བསྐྱར་གསོ་ཟིག་བྱེད་དགོས་ཟིག་ཡང་ནས་ཡང་དུ་དེ་ཅིག་ཐུབ་རྒྱུ་འདྲ་ཟིག་ན་ད་ཕྱི་རྐྱེན་ནང་རྐྱེན་གང་རུང་རེ་གི་ཅིག་དེ་མོ་འདྲ་ཟིག་གི་ད་རུང་ཅིག་ཡར་ནི་ཞིག་གསོ་བྱེད་མ་ཐུབ་ནི་བསྐྱར་གསོ་བྱེད་མ་ཐུབ་ནི་དེ་མོ་འདྲ་ཟིག་ཡིན་མ་གཏོགས་འདུལ་བ་གཞི་གསུམ་གི་ཕྱག་བཞེས་དེའི་རྗེས་ནས་ནི་བླ་རུང་སྒར་ནས་ལོ་གཉིས་གི་བར་དུ་འདུལ་བ་གཞི་གསུམ་གི་ཕྱག་བཞེས་འདི་དག་ཐེར་ཡེད་དགོས་གི་ཟིག་འོ་ད་གི་ནི། འདི་རྙིང་མའི་ཕྱོགས་འདྲ་ཟིག་ན་བཀའ་དཔེ་རྫོགས་གསུམ་གྱི་མཁན་ཆེན་རྣམ་པ་གདན་དྲངས་ཁྱེད་རང་འདུལ་བ་གཞི་གསུམ་གྱི་དེ་ཟབ་སྦྱོང་གི་ཟེར་དགོས་ན་དེ་ཐེངས་མ་གཉིས་ལོ་གཉིས་ཀྱི་བར་དུ་འཚོགས་ཁྱེད་རང་མཁན་པོ་ཁོང་དབུར་བཞུགས་ཁྱེད་རང་དུར་གི་ད་དེའི་ཐོག་སུ་བསྐྱར་སྦྱང་ཡིན་ཁྱེད་རང་ནི་ཅིག་འདུལ་བ་གཞི་གསུམ་གྱི་ཕྱོགས་སུ་ཅུང་ཙམ་དེ་མོ་འདྲ་ཟིག་ཡིན་ཟེར་རྒྱུ་དེ་ད་ནི་དེ་གི་ནི་འདི་རིག་འཛིན་བརྒྱུད་པའི་ཕྱག་བཞེས་ཀྱི་ཐོག་འདྲ་ཟིག་ཡིན་ན་ད་དེ་དགོན་པ་ཆེ་ཆེ་ཚོད་ཆུང་བ་ཆུང་ཚོད་ཀྱི་ཐོག་གི་ནི་དེ་ཅིག་ཉི་མ་15ཟླ་རེ་ཟླ་གཉིས་གསུམ་རེ་སོ་དུར་གི་ཁྱེད་རང་ཅིག་སྦྱང་ཡིན། ཐུགས་རྡུལ་ཚོན་ཆོ་ག་ཕྱག་ལེན་ལ་སོགས་པ་འདིའི་ཐོག་ནས་ཡང་ནི་ཅུང་ཙམ་ཅུང་ཙམ་རེ་སྔར་དང་མི་འདྲ་ནས་ཅུང་ཟད་ཡར་རྒྱས་སོང་ཡོད་ཟེར་རྒྱུ་དེ་མོ་དེ་ད་ནི་དེ་གི་ནི་དེ་ ད་ཅིག་འདི་བཤད་གྲྭ་དང་ནི་སྒྲུབ་གྲྭ་གང་གི་ཡང་གྲབས་ན་མེད་ནི་ནི་དགོན་པའི་གྲྭ་བ་དེ་མོ་ཡོང་འདྲེ་ནི་དེ་ཅན་པོ་ལའང་ནི་རབ་ན་ཞག་བརྒྱ་འབྲིང་ན་ཟླ་བ་གཉིས་ཐ་ན་ཟླ་བ་གཅིག་ག་འོ་ཅིག་འདི་ཆོས་ཁྲིད་ཡིན་ན་ཆོག་གི། ཡང་ན་མཚམས་བསྙེན་སྒྲུབ་བྱེད་རྒྱུ་དེའི་ཕྱོགས་གི་རེ་ཞིག་རེ་ཞིག་ཡོང་འདྲེ། ད་དེ་སུའི་ཕྱོགས་འདྲ་ཟེར་ན་ག་ལ་གང་འཚམ་ཅུང་ཟད་ཅུང་ཟད་རེ་བརྒྱ་ཆ་100་ཐམ་པ་བོ་འདི་ཅིག་ཡོང་ཡོད་ཟེར་ན་དེ་ཁྱེད་རྣམ་པ་དབུ་སྐོར་རྫུན་ཞིག་རེད། ད་སྔར་ད་མི་འདྲ་ནི་འདིའི་ཕྱོགས་གི་ནི་ཅུང་ཟད་རེ་རེ་ཞིག་ད་ཅིག་ཟླ་བ་གཅིག་རེ་འདུག་རྒྱུ་ཟེར་ན་འདྲ་ར་ཅིག་རབ་ན་སོ་ཞག་བརྒྱ་འདུག་ནས་ཆ་རེ་ཡོད། ད་དེ་མིན་ན་ནི་ཉི་མ་15་རེ་ཙམ་རེ་དེ་མོ་སོ་ཆོས་ཁྲིད་ད་ནི་འོ་དེ་གི་ནི་ཅིག་སྒོམ་ཉམས་ལེན་རེ་མཚམས་བསྙེན་སྒྲུབ་རེ་ཡེད་རྒྱུ་དེ་མོ་ཕྱོགས་ནས་ད་རེད། ད་གི་ནི་བཞི་བ་དེ་བསྟན་པ་དག་ཚང་གི་ཐད་རེད། བསྟན་པ་དག་ཚང་གི་ཐད་འདྲ་ཟེར་ནའང་ནི་ད་ཅིག་དགོན་པ་ཆ་རེ་དེ་སྔར་ནས་ནི་ཅིག་དེ་བསྟན་པ་དག་ཚང་གི་ཕྱོགས་ཟེར་དགོས་ན་ད་རབ་བྱུང་གི་ཕྱོགས་ནི་བྱ་བ་སྒྲུབ་ཁྱེར་འོང་ནི་དེ་མོ་ཡོད་རྒྱུ་ཅན་པོ་དེ་མོ་ཟིག་རེད། དེ་དེ་ཡིན་དུས་དེ་རེད། དེ་གཞིར་བཞག་རེད། དེའི་ཕྱོགས་ནས་ནི་དགོན་པ་གཅིག་གཉིས་གསུམ་བཞི་དེ་མོ་ཙམ་རེ་ནི་དེའི་རྗེས་ནས་ནི་སྐུ་མཆོད་ཡར་སྐོར་གི་ནི་འདིའི་རེ་བཞིན་དུ་བྱས་པའི་རྗེས་ནས་ཡང་ནི་དེའི་ཕྱོགས་ཅིག་བྱ་བ་རེ་བསྒྲུབས་ཡོད་རྒྱུ་དེ་མོ་རེད། ད་དགོན་པ་གཞན་པ་སོགས་འདྲ་ཟིག་ན་ཁ་དེ་ཕྱོགས་ཁྱེར་འོང་མ་འོངས་པ་ན་དེའི་བླ་མ་འགྱོ་ཨེ་ཐུབ་མི་ཐུབ་ལྟ་ཟེར་དགོས་ནོ་དེ་མོ་རེད། དངོས་སུ་ཅིག་སོང་ཡོད་ནས་གཅིག་ལ་གཉིས་པ་སྐུ་མཆོད་ཡར་སྐོར་གི་ཕྱོགས་གི་ནི་ད་གསུམ་བཞི་དེ་མོ་ཙམ་རེ་ཡོད། ད་དེ་མོ་འདྲ་ཟིག་གི་མཇུག་སྡོམ་གི་ཉུང་ཉུང་ཟིག་ཞུས་བཏང་ན་དེ་མོ་རེད། དེ་ནས་བཟུང་སྟེ་ཐམས་ཅད་གང་གང་ནི་ད་ཆོས་རེ་ཞིག་བཤད་རྒྱུ་འདི་ད་མདོར་ན་ད་སྔ་ཡན་ཆད་གི་ནི་དོན་ཚན་རྣམ་པ་བཞི་བོ་ད་ད་རེས་གི་འདིའི་ཚོགས་པ་འདིའི་ཐོག་གི་ཡང་ནི་ཅིག་གྲོས་ཆོད་རབ་དང་རིམ་པ་ད་ཁ་སང་སོ་ཆོས་བརྒྱུད་གི་བླ་མ་རྣམ་པ་ཚོ་དགོངས་ཚུལ་ཞུས་ཁྱེར་འོང་ནི་དེ་མོ་ཤེས་ཡོང་ནུས་སྟོབས་གི་ནི་ཡང་ཅིག་འུ་ཅག་གིས་ནི་ད་ལོ་ཕན་ཆད་གི་བྱ་བ་སྒྲུབ་དགོས་རྒྱུ་ནི་ཡང་དོན་ཚན་སྣ་ཁ་གཅིག་གཉིས་རེ་གཉིས་གསུམ་རེ་ཡོད་ན་དེ་སོ་མདོར་ན་གང་ཅན་པོ་དེ་སྐུ་མཆོད་ཡར་སྐོར་གི་ཕྱོགས་གི་ནི་བྱ་བ་སྒྲུབ་རྒྱུ་དེ་ཡོད་ན་དེ་ཁྱེད་རྣམ་པས་ཡང་ནི་དེའི་ཕྱོགས་ག་ནི་ཐམས་ཅད་གང་གི་ནི་མཛོད་གི་ལྔ་བཅང་ལྕགས་གི་ཁུ་སར་དེ་ལ་སེན་མོའི་རྒྱབ་རྟེན་སོགས་ཟེར་ནས་ཡང་བ་འདྲ་ཟིག་གི་ནི་འདིའི་ཕྱོགས་གི་ནི་ཅིག་བྱ་བ་ཟིག་སྒྲུབ་རྒྱུ་དེ་རང་གི་སྙིང་ཐག་པ་ནས་ད་རེ་འདི་དུ་ལན་བརྒྱར་བྱ་བ་ཡིན་ཟེར་རྒྱུ་ཁྱེད་རྣམ་པ་དེ་ཡིན། མཇུག་མཐར་ཚང་མ་གི་ནི་དེ་ལ་ནི་དེ་བཀྲ་ཤིས་བདེ་ལེགས་ཞུ།